ངས་བསླབ་བྱ་རྒྱག་ཁྱོད་འཛུལ་ཤག་ལ་འོ་མ་ད། མ་གཞི་ནས་ལས་ངས་ཁ་ལོ་རག་གི་ཨ་མ། དཔེར་ན་ཆ་བཞག་ན་ལོ་བཟའ་ཚང་བར་མ་རེད། འཛུལ་ངས་འཛུལ། མ་རེད་ད་ལས་ལ་ཨ་མ། སུ་ལ་སྐྱིད་པོ་ཡོད། སུ་ག་ལ་སྐྱིད་པོ་ཡོད་མ་རེད་སེམས་ནང་། Yo, what's up? འདི་འདི་འདི་ཝེ། འདི་འདི་བོ་ཊ་360་འགྲོ། སོ་ཚང་མ་ལ་སྐད་དུ་བརྗོད་དེ་བཀྲ་ཤིས་བདེ་ལེགས་འགྲོ། བརྙན་ཐུང་དཀྱིལ་ལ་ཡོད་མོག་མོག་ཟེར་དེ་རིང་ཡོད་འོན་ཏེ་ད་ག་དཀྱིལ་ལ་ཧོ་པི་མེ་སོས་ཤེས་པ་ཡོད་མོག་མོག་ཞིག་ད་ཡ་5K་མོག་མོག་དགོང་དག་ཡ་དགོང་དག་དགོང་དག་ཀེག་ཉོས་ར་དེ་རིང་སང་ཉིན་གཅིག་ཀུན་དགའ་འགྲོ་བ་ལ་དགོང་དག་སང་ཉིན་རེད་ན་ད་རིང་འདི་ལ་ཀེག་ཉོས་ར་ཨ་ནི་5K་བཏང་། ཨོ་ཡ་ཁོ་འགྲོ་ལ་ཡ་ར། ཁོ་ག་ཀུན་འདུས་རྒྱག་རེད་ན་ད་ཁོ། ཁ་ལ་ལེམ། ཁ་ལ། ཁ་ཐེངས་མི་ལ་ཀུན་འདུས་རྗེས་མཐུན་ན་ཁོ་རང་ཁེ་བཟང་ར། ཚར་གཅིག་མ་ཤོད་མ་ར། ཏི་ང་། ཏི་ཤིན་ད་ལོ་ལ་སེ་ལེ་དོ། སང་ཉིན་གནངས་ཉིན་བཏང་བ་ཁོ་5K། ཀེག་ཉོས། དེང་ད་ར་ཚོད། ཀེག་ཉོས་ཀོག་ཅིག་ཉོས། དེང་ད་ར་ཚོད། ཨ་ནི། དེ་རིང་ཏ་རིག་10་རེད། 10་རེད། 10་རེད་དེ་རིང་། དགུ་མ་རེད་ཨར་མ་ཤེས། དགུ་དང་བ་རྒྱག་དེ་ལོག་སོང་དགུ་ར། 10་རེད་དེ་རིང་། 10། སང་ཉིན་11་ར། གནངས་ཉིན་12། སང་ཉིན་གནངས་ཉིན་ང་ཞེ་ཉིན་ང་། སྐུ་འགྲོ་རེད་ད་ནི། པགས་རིགས་ཆེ་ཞེས་བྱ་མོད་ཀྱི། བི་ཌིའོ་ཨ་འདི་བྱས་མི་ཨང་མི་སི་ལོ། ཨ་མ་ཨ་ནི་གེམ་སི་ག་ད་ན་མ་ཤེས། ག་རེ་གེམ། དྲི་བ་དྲིས་ལན་འགྲོ། ཨ་མ་ཧ་གི། ང་དང་ཀུན་དགའ་ཡ། ཅིན་ཅི་བ་སུ་ཆབ་ཏུ་ཚར། ཁྱོད་རང་ཆབ་ཏུ་ཚར། ཨར་མ་ཤི་ད་ཡོད། ཨ་རི་ལ། ངས་ཁ་ཅིག་ཁྱོད་རང་རྒྱ་ར་ཚར། ང་ཚར་གཅིག་དྲན་པ་འདུག་ཡ། ཨ་མ་གི་དྲན་པ་ཡ་མེད་མ་སི་ད། འདི་ཁང་པ་རྙིང་པ་བ་འདུག་ཡ། ང་ལ་ཨ་མའི་དེར་རེད། ཨ་མའི་རྒྱུག་པ་གི་མཉམ་ཨ་མ་ཞིག་ཤར་སྒོར་གི་ཅིན་ཅི་བ་དྲན་པ་འདི། ཅིན་ཅི་བ་འདི་ཤར་རང་ང་ནང་ཁྲིད་འགྲོ་སེ་ག་དང་། ང་ཚར་གཅིག་སེ་ག་དང་ཁྲིད་འགྲོ་རེད་ཡ། ནང་ལེན་མི་ལ། ཨ་མ་ཡི་དེ་ནང་རྙིང་པ་འདི་རེད་ཡ། ཨོ་ར་གཅིག་པུ་ར་རྒྱན་པ་ཁྲིད་འགྲོ་ལ་སེ་ག་དང་ནི། ཨ་ཡ་ཡ། ཅིན་ཅི་བ་རེད་ར། ཅིན་ཅི་བ་ད་ཚང་མ་ལ་བ་རང་ཉིད་ཅོ་ཅོ་གི་ཤར་གི་གི། མ་རེད། ཅོ་ཅོ་གི་དུང་གུ་རོ། ཅོ་ཅོ་གི་དུང་གུ་རེད། པཱ་ལགས་གཅིག་དུང་གུ་རེད། ཨ་མ་ཡི་གཅིག་དུང་གུ་རེད། ཁ་ཅིག་དུང་གུ་རེད། ཐབ་ཚོད་ཚ་རེད་ལས། ལུས་འགྲོ་བཞིན། ཕ་ར་བར་མོག་མོག་ཟོས་མོག་མོག་སྟོན་ལོ། ཞིམ་མི་འདུག་ཡ་ད་སྟོན་དགོས་རོ། अपना जिंदगी ऐसे ही चल रहा है भाई। ཨ་ལ་པུ་ར་སྦྱར། འདི་ག་ནས་སྦྱར་ཤག་ཟ་མ་ད་ད་པུ་ར་སྦྱར་འདུག་ད། དེ་ཨ་བ་མི་འདུག་ད་ད། འདི་ལེན་ར་གོ་ནས་འཛིན་ར་ཤག་ཡ་འཛིན། ད་ད་པུ་ར་སྦྱར་འདུག་ད་ད། ལབ་ལ་ཚར་ར་ད་གི། ཀ་ལོར་ཀྱང་གོ་གོ་པུ་ར་ཟོས་ད། ཤ་དེ་ལ་ཆུ་འདུག་ད་རེད། ཤ་མར་ད་ཤ་ཕ་རེ་ཤ་མའོ་མའོ་རུ་འདུག་རེད་ད་ད། ཤ་ལ་ཆུ་འདུག་ད་རེད། ཤ་མའོ་མའོ་རེད་ཤ། ངས་ཨ་འདྲ་ཡག་པོ་བྱེད་ཡོད་ད་ཨ་གི། ཨ་ལོ། ངས་ཨ་འདྲ་ཡག་པོ་བྱེད་ཡོད་ད་ལེ། སྐྱེ་བོ་ག་རེ་བཏང་ཅོ་ཅོ་སྐྱེ་བོ་བཏང་བ་ལ་ཆུང་ཆུང་ནས་མང་ཡོད། ཅོ་ཅོ་གཅིག་བཏང་ཡོད་ན་མི་འདུག་ཅོ་ཅོ་ཆུང་ཆུང་ནས་མང་ཡོད་འདོད་ནས་ཁོ་རང་བསྡད་ས་གཅིག་ལ་ཏི་ཀིར་བཏང་ཡོད་ད། ཁི་ཏི་རོ་ལེ་དུས་གཅིག་ཡོད། གཅིག་ལ་བཏང་ཡོད་ད། ཧེ་གི་ཤི་བ་ཧུར་སོ། ཡ་ཧུར་སོ། འདི་ལབ་ལེ། ལབ་ལེ། ཤེས་ཁོ་ལ། ཨ་མ་ད་ཁྲག་པོ་ཞུ་སོ། ཁྲག་པོ་ལས་འདི་ལ་འདི་ལ་འདི་ལབ་ལ་འདུག་ག་རེ། ཁྲག་པོ་སོ། ག་འདི་ལབ་ལ་འདུག་ལེ། ཇི་གོ་ལ་འདི་གིས། ལབ་ལ་འདུག་ཡ་ལྕགས་དེ་ཁོ་རང་ན་འདུག་མི་མི་དེ་ལ་མི་སུ་ལ་སྐྱོ་ཡོད་མ་མི་ཚང་མ། མི་མི་ཚེ་ལ་ལས་སླ་བོ་ཡོད་མ་རེད། ལས་སླ་བོ་ཡོད་རེད་མ་ཡོད་མ་རེད་འགྲོ་མ་རེད་ད། ལས་སླ་ཨ་མ། སུ་ལ་སྐྱིད་པོ་ཡོད། སུ་ག་ལ་སྐྱིད་པོ་ཡོད་མ་རེད་སེམས་ནང་ལ། སྐྱིད་པོ་ཡོད་རེད་སྐྱིད་པོ་ཡོད་འགྲོ་མ་རེད་ད། སོ་སོ་བཟོས་ཡོད་རེད་མ་གཞི་མི་མི་ཚེ་ལས་སླ་བོ་ཡོད་མ་རེད། ག་རེ། སོ་སོ་བཟོས་གཉེན་ནས་ལས་སླ་བོ་བཟོས་ཡོད་རེད་ད། ག་རེ་བཟོ། ག་རེ་བཟོ། སྐྱིའུ་ག་ སོ་སོ་ཟས་རེད་ནི། སྐྱིའུ་ག་སྐྱིའུ་ལབ་ན་ག་ལོ། ཨ་མ་སྐྱིའུ་ལབ་ན་ངའི་ག་ལོ་ངའི་སྐྱིའུ་ལབ་ན་མི་ཚེ་གང་ཚེ་སྐྱིའུ་བཏང་བསྡད་ལབ་མ་རེད་ད། དུས་ཚོད་ཏིས་ཏ་ཡོད་ར་ཅིག་ཅིག་ཡ་སོ་སོ་ཡིན་ཡ། སྐྱིའུ་བེད་སྤྱོད་དང་སྐྱིའུ་བཏང་བ་ཅིག་དེ་རེད། བེད་སྤྱོད་དང་། འདི་ར་ལབ་ནས་ཕར་བྲལ་ཏེ། བེད་སྤྱོད་བཏང་རྒྱུ་འདུག་ད་རིང་ཁྱོད་རང་གཉིས་བེད་སྤྱོད་བཏང་རྒྱུ། ང་ད་ལབ་མེད་ང་ད་འགྲིག་སོང་། ཁྱོད་རང་བསྡད་ར་ཁོ་བཏང་ནས་འགྲིག་གོ། ག་ལ། བེད་སྤྱོད་བཏང་། བེད་སྤྱོད་འགྲོ་ཡོད་གི་མ་གོ་ད། ཁོ་གཅིག་པུ་ག་བ་འགྲོ་རེད་ཁོ་གཅིག་པུ་ཅང་སོ་རེད་མ་རེད། གཅིག་པུ་མ་ནི་སྐྱེས་བསྡད་རོགས་པ་འགྲོ་བ་ཁོ་དེ་འདྲ། མ་གཞི་ནས་འདི་རུ་ལབ་མེད་ཡ། ཁོ་ཚོ་ང་འགྲོ་བ་མ་མེད། ངས་ཇུས་དང་ནི་ཧ་གོ། ཏེ་རིས་ལས་བྱ། སོ་ལས་བྱ། ལབ་ཡོད་ར་མ་རེད། སོ་ལས་བྱ་ལབ་ན་ཉང་ར། ངས་འདི་ལབ་མེད་ད་ངས་ག་ལེ་བ་ཟེར་ཁོ་ཨོ་ཁེ་ཁོ་ལོ་གཅིག་པུ་ར་སྒང་ལ་བསྡད་གོ་རེད་ལེ་ད་མ་ལེ་དུས། མི་པུ་ར་བསྡད་གོ་རེད་ཡིན་ནའི་ཚང་མ་བསྡད་ས་གཅིག་ལ་བསྡད་གོ་རེད་སྐྱིའུ་བཏང་ས་གཅིག་ལ་བཏང་གོ་རེད། ཁོ་ཡིན་ནའི་ཁོ་ག་ཌའི་རེག་བསྡད་ལེ། ག་ཡིན། ནང་ཕ་མ་དང་ལ་རོགས་པ་བྱ་ཡོང་ར་ནི། ཡག་པོ་ར་ཕ་མ་དང་ལ་ཡོང་ན། ངས་ཡག་པོ་རུ་མ་རེད་རོ་ལབ་ཡིན་མེད་ད་ཡིན་འདི་ལབ་མེད་ད་ངས། ཕ་མ་དང་ལ་རོགས་པ་བྱ་ཡོང་ན་ཡག་ར། འདི་ད་ཨ་མ་སྐད་ཆ་འགོ་ཚུགས་མི་འདུག་འདི་ད་རེད། ཕ་མ་ངའི་ཕ་མ་ར་ཁོ་ལོ་གཅིག་ལ་ཆུ་ཁྲི་གཅིག་མ་ཤི་ར་འོང་མ་ར་ནི་འོང་དེ་ཕ་མ་ར་མ་ལས་གང་སྐྱིའུ་བཏང་དེ་འདི་ལ་འོང་མ་ར་ད་ངས། འགོ་ཚུགས་དེ་སྐད་ཆ། འགོ་ཚུགས་མ་ས་འདི་འགོ་ཚུགས་མ་ང་གི། ངས་འདི་ལ་འོང་མ་ར་ད་ལོ་གཅིག་ལ་ཟླ་བ་གཅིག་མ་ཆུ་ཁྲི་མེད་ན་ཡ་ཟླ་བ་གཅིག་དེ་འཁྱམས་འགྲོ་ཡ་ནང་མི་ཡིན་ཟླ་བ་གཅིག་པུ་ར་འཁྱམས་ནས་བསྡད་འགྲོ་ཡ་གང་ན་ལོ་གཅིག་པུ་ར་སྐྱིའུ་བཏང་རེད། ལོ་གཅིག་པུ་ར་སྡུག་པོ་མྱངས་ཏེ་ད་སྒང་ལ་བསྡད་འདི་བཞིན་བསྡད་རེད། ཟླ་བ་གཅིག་ཆུ་ཁྲི་དེ་སྐྱིའུ་བཏང་སྟེ་འདི་ལ་འོང་མ་ར་ད་ངས། ཕ་མ་འགྲམ་ལས་ཡང་སྐྱིའུ་བཏང་ས་ཅིག་ལ་བཏང་སོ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 ་ངོས་ནས་ཅིག་ཡོད་ལ་སོ་སོ་ཅིག་ག་རེ་བྱེད་དགའ་བོ་ཡོད་སོ་སོ་ཅིག་འདི་རོ་བྱོས་ར་ད་ཁྲོམ་ས་འགྲོ་ཡིན་ན་མེད། ད་ལྟ་ནི་ཉལ་འདི་ཆུ་ཚོད་2་པ་ལ་ཕག་ཕག་ཞིག་འགྲོ་ཁྲོམ་ས་འགྲོ་དེ་ནས་ཕག་ཞིག་འགྲོ་ཁ་ལག་ཟ་ཞིག་འགྲོ་ཁྲོམ་ས་དེ་ཚང་མ་ལ་ང་རང་ཧ་གི་ཡོད་ཚང་མ་ཧ་གི་ཡོད་ད་ག་འདྲ་ཡིན་མེད། འདི་ལའང་མ་རེད། སོ་སོ་ངས་སོ་སོ་ཅིག་ཡོད་ར་སོ་སོ་ཅིག་ན་འགྲོ་ཡོད་ཡོད་ཅིག་ཡོད་ར། ཅིག་ག་ཡིན་ནས། འོ་འདི་མིན་ན། That's what I call, you know. ད་མ་གཞི་ད་ཁོ་ཆུ་ཁྲི་རྫོགས་ཚར་ད་ཀུན་འདུས་རྗེས་རང་ཅིག་འོ་འདྲ་གོ་ར། ཞོར་དུ་ལོ་ཀུན་འདུས་རྗེས་ཤུགས་པོ་རེ་རེ་དམ་ས་ན་མེད་དུས་ཁོ་ར་ན་རོ་ཡང་ཡང་དུ་ཕྱིན་འདི་གོ། ཁོ་ཡར་རང་འཇགས་འགྲོ་ཡ་རེད། རྒྱུ་ལ་ཡང་མར་རང་འཇགས་ལུས་རེད་ནང་ལ། ཕ་རོལ་ལ་ནང་ལ་འགྲོ་དགོས། ཨ་མ། ཨ་མ། Next year་2024་ཡ་ཇི་ཡ། ཊི་རིབ་ག་རེད། ག་ནས། ནང་བསྡད་ཡིན་པས། ནང་ཧ་ཅང་བསྡད་ངོ་ང་ག་རེ་ཕིལ་བྱེད་ལབ་ཨ། ང་ད་ལྟ་གཞི་ནས་ཕིལ་བྱེད་ཀྱི་འདུག་ཡ། ང་ཉི་མ་ནང་བསྡད་ར་ཡ། འདི་ཞི་ང་ཚོ་ཅན་ཞི་བ་འགྲོ་ར། འདི་ཞི་བ་ངས་ནང་བསྡད་དེ་ར་ཡ། ཅིག་ཆད་འཇོག་ཅིག་སྤྱི་ཚོགས་དང་གཞིས་ཆགས་ཀྱི་ཅིག་ནང་བསྡད་བསྡད་བསྡད་དེ་ཅིག་ཆད་འཇོག་ལེ་བ་བུ་ར། ང་ཚོ་འདི་མ་ན་ལི་འགྲོ་ཡིན་འདི་སྐོར་ར་གན་ད་ང་དམ་ས་ལ་དེ་འདི་ཅི་ར་ཡ། ད་ད་ལྟ་ཕིལ་ད་ལྟ་བསམ་བློ་ཞིག་བཏང་ར། ཕིལ་ག་རེ་བྱེད་དོ་ཟེ། རི་ཕི་རེ་ཤི་འགྲོ་ཡ། གཞིས་ཆགས་དེ་དེ་དེ་ད་ཅིག་མི་ད་ཚ་བ་དང་མི་དང་ཅིག་ཡ། ས་རང་ཁོ་རང་ཡི་ད་ཅིག་ཧ་གོ་མེད་ད་མ་ན་ལི་ད་དམ་ས་ལ་འགྲོ་འགྲོ་ར་ཡ། ཆུ་ཚན་འགྲོ་རྒྱ་སོ་སོ་སོ་འདི་ཅིག་ལུང་པ་རུ་ས་ཆ་ཚང་མ་སྐྱིད་རུ་འགྲོ་ར་ཡ། ཕི་རེ་ཤི་འགྲོ་ཕིལ་ལས་བྱ་ཞུ་གུ། རི་ཕི་རེ་ཤི་འགྲོ་ཡ། ང་ཚོ་གཉིས་ཉག་དེ་ཡོད་དོ། ང་རེ་འཁྱམ་ག་འགྲོ་ལ་མེད་ད་འཁྱམ་ག་ད་ད་ནི་སྐྱིད་ཡོད་ར་ཡིན་ནའི་ས་ཆ་ཕན་ནི་མ་འགྲོ་ཡོད་དོ་སོ་སོ་གཅིག་པུ་ངོ་མ་ཤེས་རྒྱུ་གཅིག་ཡོད་ར་ཡ། ཏན་གཅིག་ལ་ངས་མེད་རྒྱུ་གཅིག་བྱས་མེད་རྒྱུ་སོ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 ་གཅིག་ཡོད། འདི་འགྲོ་ཐུབ་ན་ཡག་པོ་དང་ངོ་ནོ་ར། གཞིས་ཆགས་ལ་ཏིས་དེ་ར། ཉབ་ཀི་ར་ཕྱི་ལོགས་རུ་འགྲོ་ར་རི་ཕི་རེ་ཤི་བྱེད་དང་འཇུ་ལ་ནང་རང་ཅག་ལས་ནས་ཨོ་ཁེ་ཏག་ཏག་འགྲོ་ཞིག་ད་ལོ་གཅིག་པུ་ར་ནང་དེ་དེ་ནི་ད་སྙིང་རྗེ་ག་ལེ་འོ་སྟོ། ཨ་མ། ག་རེ། ང་ལ་ད་འགྲོ་བྱུང་བ་རེད། ག་རེ། བུ་མོ་ཐུག་པ་རེད། རྩེད་མོ་ལས་ག་ཅིག་སྙེ་མ་བུ་མོ་གྲོགས་མོ་རེད། ཁ་ལོ་རུ་རྩེད་མོ་ཡིན། Best friend རེད། Best friend། ན་གི་ཨ་མ་གྲོགས་མོ་རེད། འདི་རུ་མ་རེད་ཆོ་ག་ལུས་ན། བུ་མོ་རང་བདག་པོ་ཡོད་རེད་ཁ་ལོ། ངའི་གྲོགས་མོ་རོ་ད། གྲོགས་མོ་ལ་ན་ད་ག་འདི་ལ་གྲོགས་མོ་གཅིག་ཡོད་ཨ་མ། ནང་མི་སྤྲད་འགྲོ་ཡོད། ཨ་མ་ཁྱོད་རང་བུ་མོ་ལ་ནས་འདི་སྐོར་ད། འདི་རོ་གྲོགས་མོ་ད་གྲོགས་མོ་རེད་པ་སི་ཡ། འདི་ལས་གང་འགྲོ་མ་རེད། ངོ་ཡག་པོ་སྤྲོད་ཡོད། གྲོགས་མོ་འདི་གས་མ་ན་མེད་སོང་། མོ་རང་འདི་ཡོད། དགའ་བོ་ཡོད། ནང་མི་ཧ་གོ་གོ་རུ་གོ་ར། ང་བར་སྐྱིལ་གྱི་ངེས་རུ་མཐོང་འདི་ཁོ་ཁོ་ཅན་སུ་རེད་མོ། མི་ཟ་ཁང་བར་འཛུལ་ན་ཐབས་སྡུག་རེད་མོ། མ་རེད། འོན་ཏེ་ངས་སྐྱོ་བོ་རེད། ཨ་མ་གི་སྐད་ཆ་གོ་ཚུགས་མི་འདུག་འོན་ཏེ་ད་གོམ་པ་ལས་ཅིག་གཏོར་བར་ཁྱེད་མ་ཟ་ཁང་བར་འཛུལ་ཡ་ནི། འདི་ལྟར་ལ་ཡ། དེ་ཀ་ཆེན་པོ་ཡོད་ཤི་འདུག་ཨ་ནི་ཁྱི་ནས་ཤི་ཁྱི་ནས། ཟ་ཁང་བར་འཛུལ་མཁན་དེ་འདྲ་འདུག་ཇོ་མ་ཤི་འདུག་གཟུགས་ཀྱང་ཤི་རེད། ལ་ཆུ་གོ་ཆུ་ཚང་མ། ཟ་ཁང་བར་འཛུལ་མཁན་པུ་ར་ལ་སྡིག་པ་ཆེན་པོ་ཞུ་ཡོད་རེད། མ་རེད། འདི་ལྟར་ར་ངས་ཨ་མ་སྐད་ཆ་གོམ་པ་ཅིག་ད་འོང་འདི་ལྟར་རེད། ཨ་མ་འདི་ལྟར་རེད་ད། མ་རེད། འོང་ད་འོང་འདི་ལྟར་རེད་ད། ཟ་ཁང་འཛུལ་ན་ད་སྡིག་པ་ཆེ་ཤོས་ཡིན་ལ་འོ་ར། ད་འདི་ལྟར་རེད་ད། མ་རེད་ཉན་ད། འདི་ལྟར་རེད་ད་ཡ། ད་ཨ་མ་གིས་ང་དང་གྲོགས་མོ་གི་ལ་ཁ་བྲལ་ས་འདི། ཨ་མ་གིས་ང་དང་གྲོགས་མོ་ལ་ཀམ་པེར་བྱིན་ད། ཟ་ཁང་གི་ལ་མ་ང་བར་མོ་ཟ་ཁང་འཛུལ་མཁན་ལ་གཏོང་འདི། ངས་བསླབ་བྱ་རྒྱག་བ་ཡོད་འཛུལ་ཤ་ལ་འོ་མ་ད། མ་གཞི་ནས་ལས་ངས་ཁ་ལོ་ར་གི་ཨ་མ། དཔེར་ན་ཆ་བཞག་ན་ལོ་ཟ་ཁང་བར་འཛུལ་མཁན་ཚོ་སྡིག་པ་ཆེན་པོ་ཡོད་རེད། འདི་ད་ང་ཧ་གི་འདི་ད་ང་སྙེ་མ་ནས་ཧ་གི་ཡོད་ད། སྡིག་པ་ཆེ་ཤོས་རོ་ལབ་ན་ད་ཨེ་འདྲ་རོ་ར་ད། མི་ཤི་ཤི་ཤི་མ་བྱེད་ལ། སྡིག་པ་ཆེ་ཤོས་ལབ་ན་ཨེ་འདྲ་རོ་ར། ད་ཁྱོད་ཨ་མ་གིས་འོན་ཏེ་ང་ལ་ཀམ་པེར་བྱེད་དོ། ང་ལ་ཀམ་པེར་གོ་བྱུང་། ཨ་མ་གིས་ས་དང་གནམ་ཁྱད་པར་ཡོད་དེ་གི་ངོ་ད་རེས་ཀམ་པེར་བསླབ་བྱ་རྒྱག་བ་རེད། ཕ་མ་སྤུ་གུ་ལ། དེ་འདྲ་མ་བྱེད་ལ་ནི་བསླབ་བྱ་རྒྱག་བ་རེད། མ་རེད། བྱེད་ད་མ་ར་ཡ། བྱེད་ཀྱི་མ་ཁྱོད་ཚོ་ས་མ་ཤི་ད་ར་ཧ་གོ་ཁྱོད་ཚོ་ད། བྱེད་ཀྱི་མ་ར་ཡ། ཨ་མ་གིས་ངའི་གྲོགས་མོ་ལ་བས་ཡིན་ལ་འདོན། བསླབ་བྱ་རྒྱག་ཡ་ཕ་མ་ལས་ངན་རེད། བྱེད་མ་བྱེད་ཟེར་བ་ཟེར་བ་སུ་འདོད་པ། འདོད་པ་འགྲོ་མར་བྱེད་མར། བྱེད་ཀྱི་མ་རེད། བསམ་གྱི་རེད། ཁྱོད་ཚོ་ད་ལ། བསམ་ཤེས་ཧ་གོ་ཡ་ཆང་རེད། ཧ་བྱེད་ཁྱོད་ཚོ་ད། ཅུན་ཅུན་སྤྲོ་པོ་ར་མ་རེད། ཅུན་ཅུན་སློབ་གྲྭ་སྤྲོ་པོ། སློབ་གྲྭ་ག་བ་ས། སློབ་གྲྭ་ཚང་མ་ལ་འགྲོ་རྒྱུ་མིང་ཡོད་རེད་དེ་གི། ཏིས་ཉིན་ལ། སློབ་གྲྭ་ག་བ་སློབ་གྲྭ་ཚང་མ་ལ་འགྲོ་རྒྱུ་ཨ་མ་གི། སློབ་གྲྭ་ཚང་མ་ལ་འགྲོ་རྒྱུ་རང་ཡ། ཚང་མ་ལ་མིང་ཡོད་རེད་དེ་གི། བུ་གསུམ་ཆ་དང་ཅོ་ཅོ་ནི་ཅོ་ཅོ་ས་ཁྱོད་རང་གསུམ་ཆ། ས་མ་ཤི་ལྟར་ཚ་བོ་ཡོད་རེད། སློབ་གྲྭ་ཚང་མ་ལ་མིང་ཡོད་རེད་ད་ཨ་མ། ཚིག་འབྲུ་གཉིས་ལ་ནི་ཡ། ཚིག་འབྲུ་གཉིས་ཡག་པོ་དཔེ་ཡོད་ལས། བསམ་ཤེས་ཧ་གོ་ངེས་ཁྱོད་ཚོ་གསུམ། ཡང་བསམ་བློ་བཏང་ཞིང་། ཨའི་ཌི་ཡ་ལས་མིང་ཡོད་ན་ཧ་མ་སི་ཨའི་ཌི་ཡ་ལས། ཏི་ཟེར་གི་འདུག་སྙིང་རྗེ། མི་མཐོང་ངེས་ཅིག་ཡག་པོ་མཐོང་གི་འདུག་གས། ཁ་ཤས་ཤིག་ཡ། ཁ་ཤས་ཤིག་གིས་ད་ང་ཡིན་འདིར་ད་ང་ཡིན་འདིར་གི་ལ་ཉིམ་འདོད་ད། ཏི་ཞིག་ལས་དེ་ཚར་ཏེ། དེབ་སྒང་ལེན་ད། དེབ་སྒང་ལེན་ད། བྱིས་པ་ད་ཡིན་འདིར་ན། དེབ་སྒང་ལ་ཏི་ཞིག་ལས་དེ་ཚར་ཏེ། ཡིན་ནའི་ཊོབ་རེད་ལོ། ཁ་ཅིག་མ་ཅིག་ཊོབ་1་ལ་མེད་ད། ཊོབ་2་ལ་མེད། ཊོབ་3་4་དེ། ཊོབ་རེད། ཁྱེད་རང་གསུམ། ཅོ་ཅོ་དང་སྐྱབས་མགོན་གསུམ་ཊོབ་རེད། གང་འདོད་ཉག་དེར་ད་ཆུ་ཚོད་ཅི་སྐད་སུས་ཟེར་རེད། རང་ནི་བུ་གསུམ་ཡག་པོ་འདུག་འདི་དེ་བཤད་དགོས་ཡ་མེད་རེད། ཨ་མ་ལ་ལོ་དང་མི་དེ་དང་། བུ་གསུམ་དཔེ་ཡག་པོ་འདུག་བུ་གསུམ་འདུག་སྐྱིད་ཤང་རེད་ལོ་དང་མི་དེ་དང་ང་ལ། འདི་ལྟ་ཡིན་ལ། བུ་གསུམ་ཡག་པོ་འདུག་འདི་ལན་འདུག་མི་གསུམ་ཙང་མི་དེ་འདི་ལ་འུ་ལན་ཅེ་ང་། མི་འདི་གི། ཨ་ཅག་ཧོ་ཤི་ཤུ། བུ་གསུམ་ཡག་པོ་འདུག་ད་ལྟ་མཐོང་རྒྱུ་ཡོད་ར། ཀེམ་ནང་ལ་ཅོ་ཅོ་ད་སྐད་གྲགས་ཡོད། ཅོ་ཅོ་ད་ཡོད་སྙིང་རྗེ། ཅོ་ཅོ་ལ་ནི་སྐད་གྲགས་ཡོད། ཡག་པོ་འདུག་ལ་ནི། མི་ཚང་མ་གི་བསྟོད་ར་བཏང་བ་ཁོ། ང་ཚོ་ལ་བཏང་བ་མ་རེད། ཁྱོད་ཚོ་ལ་ལབ་འོ་དེང་སང་། དེང་སང་ལབ་པ་རེད། ཡུ་ཊུབ་ཟེར་ནི་ཅིག་ལབ་པ་རེད། ཅོ་ཅོ་ད་ནི་ལོ་ཆེ་ར་སྙེ་མ་ནས་ལབ་འོ་ལ་ད་ད་ད། མི་འདི་ཚོ་གི་ལབ་གི་ད་ཨ་མ། ཚང་མ་ལས་ཨ་མ། ངས་གར་སོང་བ་རེད་ཨ་མ། ག་རེ་ཚུགས། ངས་ཕ་འདི་ཕྱིན་ད། འདི་བཙུགས་ཤོག་འདི་ཁང་སོ། ཁང་སོ། ཁང་ན་ག་ལ་འོ། ད་ནི་ཁང་ག་ནི་ཞེ། འདི་བཟོས་ནས་དེ་བཀྲམ་ཁུ་བ། ཆུ་ཁྱེར་དེ་དེ། དེ། མོ་ཟ་གཅིག་ཁང་ཟེར་ད་དེ་དེ་པུ་ར་ལྷག་དེ་རེད་ད། མོ་ཟ་སྟེར་དགོས་བརྗོད་རེད་ཆོ་ར། ཨ་མ་གི་པགས་རིན་ཆེན་པོ་ཞིག་སྐད་ཤོད་ད་ཕ་ཤ་འགྲོ་ཟེར། ཀོ་དེ་སྙིང་རྗེ་དུ་དུ་འགྲོ་དུ་དུ། ཨ་འདས་ཉ་དུ་དུ། ཨོ། སྙིང་རྗེ་དུ་ལེར་ད། ཨོ་ཤེ། དགེ་བ་ན་སྐྱེ་དེང་སང་དགེ་བ་དེ་སྣེ་འདི། སབ་ཨ་ནི་ད་དེ་རིང་ཡིན་དུང་ག་རེ་བཟོས་མེད་ཧ་མ་ས་ད་ག་ས་ད་5K ཅིག་སེ་ལི་བྷི་རེ་ཤན་ག་མེད་རོ། ད་ཀེག་ད་ཧ་མ་ས་ད་ཀེག་གཏུབ་ཀེག་གཏུབ་ར་ཡོད་མེད་རོ། ཀེག་ལྟ་བ་མ་སྟ་དེ་རིང་5K་མོག་མོག་ཟེར་དང་ཨ། ཁང་པ་ཡི་ཆེན་པོ་བཟོས་ར་མོག་སང་གོ་ལམ་ས་ཁང་། ཉེ་ལ་སོན་པག་རི་གོ་རེ་ཆེན་པོ་འདུག་ད། པག་རི་འདི་ག་ཟེར་ད། ཆུ་ཞུ་དོན་ཞུ་བས། ལ་ས་ནི་ཤ་དེ་རིང་འདི་རེད་འདུག་མོག་མོག་གོ་ར་གཅིག་འདུག་ང་འདི་བྱེད་དུས་ནས་བ་རེད་ཡ། ཡག་པོ་འདུག་ག་ལོ། ཤ་ད་ཡག་པོ་འདུག་མོག་མོག་རེད་ད། ཕི་རེ་ཤི་ཕི་རེ་ཤི་ཡིན་ས་རེད་ད་ར། ཨ་མ་འདི། ཨ་ནི་ལ། ཕ་གི་འདི་ཚོས་ལ་ཨ་ནི་འདི་ན་བླུགས་ཁར་ས། ཁ་རྒྱ་ཡིན་པས། ཁ་རྒྱ་ཡིན། འདི་སུབ་གོ་ཁོས་དེ་ཤི། ཁྱི། བེད་ཡ་ཡ་དབ་ཁྱོད་དེ་མི་འདུག་བ་ལ་སྐྲ་བྱིར་ད་བ་འདི། བ་དབ་སྐྲ་བྱིར་གང་དབ་སྐྲ་བྱིར་མི་འདུག་ཁྱོད་དེ། བྱིར་མི་འདུག་ད་ཁྱོད་རང་འགྲོ་ཡ་ལ་ད་དུང་ཀུན་དགའ་འགྲོ་དེ་ལ། འགྲོ་དེ་མ་ད་ཅིག་ཉི་མ་གཅིག་ཅིག་འགྲོ་བ་རེད། ཁྱོད་རང་གི་བ་རེ་བ་རེ་འགྲོ་དེ་མ་ཁ་ཅན་ན་ད་ཀུན་དགའ་ཡོད་མ་ད་ཁྱོད་རང་འགྲོ་དེ་ལ། ང་ད་ཁྱོད་རང་མི་འདུག་ང་ད་ད་ར་ར་ང་འདི་བྱེད་ཡ་ལེ་ར། ཁྲོམ་ས་གཅིག་པ་བ་རྒྱུག་ལ། ཁྲོམ་ས་གཅིག་པ་བ་རྒྱུག་གཅིག་ཁྱོད་རང་རྒྱུག་ང་འདི་རུ་གོ་མ་སོང་མ། ང་འདི་ཡིན་འདི་ག་ར་ནི་ང་ག་ར་ནི་ཀུན་དགའ་བཏང་ཡིན་འདི་རུ་བྱེད་གོ་ཉོབ་ར་ནི་ཀུན་དགའ་བཏང་ཡིན་འདི་རུ་བྱེད་གོ་མ་ད། ང་རིང་བ་རི་བ་རི་འགྲོ་གོ་ད། ང་ད་དེ་ལས་འདི་རང་རང་། ངས་དྲུག་དང་གཉིས་ཀྱི་འོང་གསུམ་འགྲོ་དགོས་ཡོད་ནས། ཞོགས་ཀས་ང་བོ་ཁྲོམ་ས་རྒྱུ་ལས་ནས་ངས་དྲུག་རེད་ད། ཡང་ཤོད་ལས་མིན་ད་འགྲོ་ཡི་མེད། ད་རིང་གར་ཚ་མེད་སྐྱོ་ར་ཞིག་ཏུ་བྱུང་ཡོད། འོ་ཚ་རང་རང་མི་གཉིས་རེད། ཆུ་ཚོད་ཨ་ཙི་12་སུམ་བརྒྱད་ལ་མ་གི་རང་སེམས་ནས་མ་ཤི། ཁོ་ཉག་དེ་ད། ད་ལྟ་སེམས་མེད་མ་སུམ་བརྒྱད་ལས། 11་ཡིན་གྱི་རེད་ན། 11་ཡོད་ཚར། 11་ཡོད་ཚར་ད་ཅོ། མི་ལ་ཆུ་ཚོད་བདུན་བརྒྱད་གཉིས་འགོར་རེད། ང་ཚོ་ནད་ཁག་པོ་ལས། ཚར་གཅིག་གཉིས་སུ་ནད་མར་ལོ། གཉིས་མེད་ན་ར། ལོ་གཅིག་ལ་ཡ། མི་སྐྱོ་བོ་ཆེ་བ་བཟོ་གོ། ལོ་གཅིག་ལ་ཚར་གཅིག་གཉིས་སུ་ནད་རེད་ཡ། དེ་ལ་ནད་ཡོད་མ། གཉིས་ལ་དེ་གལ་ཆེན་པོ་རེད་བཟོ་གོ་ལ་གཉིས་གལ། ཆུ་ཚོད་གང་འདྲ་བདུན་བརྒྱད་གཉིས་འགོར་རེད་ལ། གཉིས་གལ་ཆེན་པོ་ལ་ན་ཨ་ཅུ། གཉིས་གལ་ཆེན་པོ་ལ་སུས་ལས་གཉིས་གལ་ཆེན་པོ་ཡིན་ན་ལེན་ད་སློབ་གྲྭ་ལ་ཡ་གཉིས་ཉལ་པི་རེད་སུས་ཡོད། དེ་སློབ་གྲྭ་ལ་གཉིད་ཉལ་ཡོད། མཚན་ལ་ལ་ཡོད། མཚན་ལ་མི་འཛམ་བུ་གླིང་མཚན་ལ་ཉལ་འོག་ལ་ཚོད་ཚོད། འདི་གལ་ཆེན་པོ་གལ་ཆེན་པོ་འདི་འགྲོ་སྟངས་རེད་ད། མཚན་ལ་གང་འདྲ་བདུན་བརྒྱད་ཡིན་གཅིག་མིན་གཅིག་ཉལ་དགོས་འོ་རེད། འདི་འགྲོ་སྟངས་རེད་ད་འོ་འདི་ལས། འདི་ཡ་གལ་ཆེན་པོ་གལ་ཆེན་པོ་ལབ་མ་རེད་ད་ཨ་མ། སློབ་གྲྭ་ལ་གཉིད་ཚ་རྒྱག་ཡིན། འདི་ལ་གལ་ཆེན་པོ་ལབ་མ་རེད་ད་འདི་འགྲོ་སྟངས་རེད་ད། འདི་གལ་ཆེན་པོ་ལབ་ན་མི་མི་ཚེ་ན་ཚང་མ་གལ་ཆེན་པོ་རེད། ཞུ་བ་རེད་ད། ལབ་ན་ར་དེ་ག་ས། ཐུག་པ་འདུག་ཐུག་པ། ཐུག་པ་འདུག་འདི། དགོང་དག་ཐུག་པ་བཏུང་། ཐུག་པ་བཏུང་ཡང་འགྲོ་ས་ཨ་མ། ཁ་སང་ཐུག་པ་ཟེར་ཞིམ་རེད་པ། མི་ཆེ་ཁོ་གཉིས་ད་ག་ད་བྱེད་མ་ནོར་གྲོ་ལུག་གཉིས་དེ་ད། ཁོ་ཚོ་གཞན་པ་རེ་མི་འདུག་བཏུང་ཡང་མ་ནོར་དང་རྒྱ་རོ་དེ་ཐུག་པ་དགའ་བོ་ཟེར། མ་ནོར་ཁ་རེ་ང་ཚོ་རྨོ་མོ་མིན་ན་རེད་ཉི་མ། ཉི་མ་རྨོ་མོ་དང་སྤུན་ཀྱག་བུ་ཚ་མང་པོ་བསྡད་ཚར། རེད། ཨ་ནི་ཤི་ན། རྨོ་མོ་ཁོང་ཚོ་པགས་དང་ཐུག་པ་དང་དེ་སྤྲད་ར་ཁོ་ཞིམ་ཐག་ཆོད། ངས་འོན་མཐོང་བར་ད་རྨོ་མོ་གི་མི་ལ་ཞིག་ད་ཡ། ཉི་མ་རྨོ་མོ་མི་ལ་འགྲོ་ད་ཡ། འདི་ཡ་ཨ་ཁུ་རོ་ཞིག་ད་གི། ཨོ་སྟུ་ད་རྒྱུ་ད་ཡ་གི་རོ་ཞིག་ད། ཏག་ཏག་རོ། ཀ་སིབ་དང་མ་ནོར་གཉིས་ཀ་རྨོ་མོ་ག་ཚོད། ཀ་སིབ་ད་ར། ཀ་སིབ་ཡག་པོ་ཡོད་ད། སོ། ད་མོག་མོག་སུས་སུ་དགེ་བ་ན་སྐྱིད། ད་ངོ་འདི་ལཱསི་པིས་ཟེར་དེ་ད། ཕྱག་ཚོད་ག་ཚོད་སླེབས་ནས། 11་དང་ཕྱེད་ཀ་ཟིན་ལ། 11་དང་20་རེད་ཤག་ངས་ད་དུས་ད་11་དང་20་རེད་ཤག་ད་དེ་རིང་ང་འདི་ཊྲའི་པོཌ་ག་ཇིན་དེ་ཚ་བོ་དེ་གི་ཊྲའི་པོཌ་ག་ཇིན་ན་ཡོད་དེ། ཨོ་ཝེ་ཤེ་མཐོང་དེ་ཊྲའི་པོཌ་ཉོམ་པར་ད་ད་འདི་ཡང་ཅུང་བཏང་ཡ་ཡོད་དེ་འདི་བཞིན། ཨ་ལས་ཅུང་བཏང་དེ་ཤི། འདི་མཁྲེགས་པོ་བཟོས་མེད་གི། ཨོ་ཤེ་ད་དེ་རིང་ཨེ་འདི་རོ་ཤེ་དེ་འབའ་ཡ། ག་འདི། How am I? ཡབ་ད་དེ་རིང་ཉིན་དུ་བདག་རང་འགྲོ་ཡིན་ཟེར་ཡོད། མ་ཤི་རྗེས་ལ་ཏི་ཞིག་གཏོང་བ་ར། ཨ་མ་ལེ། ཡ། རེད་ལ། ཨ་ནི་མ་བྱེད། ཉ་བཅུག Cinematic. Cinematic. Script. This. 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 མི་ཚིག་གོ། དེ་གང་དུ། ཨེ་འདི་འདི་360་ན་ད་ཡ། ཨིན་ཝི་སི་བལ་ལི་མི་འགྲོ། ཨོ་ཨེ་འགྲོ། ཡ་ལ། ཡ་ལ་འདི་ཐམ་ནེལ་ཐམ་ནེལ། ཡ་ལ། ཐམ་ནེལ། ད་གོ་ལ་ངས་བྱིན། འདི་འདྲ་འདི་འདྲ། ཚ་བོ་རེད་ད། ག་འདི་ལས་འདི་ལ་ཧ་མ་སི་ཚ་བོ་ཡོད་ས་ར། འདི་བཞིན་བྱས་ན། ད་དེ་རིང་ང་ཚོས་ག་བྱས་ལ་ན་ཡ་ངས་སྐད་གོ་སྐད་གོ་ཡོད་མེད་ཧ་མ་སི་ར་གི་འདུག་སྐད་གོ་དེ་འགྲོ་ར། ཡབ། ད་ལང་ཧ་ཅི་གདོང་འདྲེ། མོ་སི་ས་རེད། ཟོས་ཚེ་མོ་ཟོས་པོ་ར་ཞིག་ཧ་ཅི། མོ་ས་ག་རེད། མོ་ས་འགྲོ་ཨ་མ་ཟོས་ར་མ། ཤ་ལྷག་སོང་དེ་ཤ་ཡོད་མ་མོ་དེ། ཟོས་ར་ནི། ཀྱང་ན་ཟ་རེ། མོག་མོག་དེ་ཨ་ནི་མར་ད་མོག་མོག་སང་འོན་ཅུན་ཅུ་དུ་བ་རེད། ཏིབ་གཉིས་གསུམ་སྐོར་ཤོང་བ་རེད་ཤེས་འདུག་ཨ་ནི་ཟོས་ཚ་དེ་ཟོས་ཚ་ཆེ། ད་ན་ཁོ་ལངས་སོ་ར། ཨ་ནི་ང་ཚོས་ཡ་བྱེད་ཀྱི་འདུག་ར། Yo, what's up? འདི་འདི་འདི་ཝེ། འདི་འདི་བོ་ད་360་འགྲོ། ནོག་སི་360་འགྲོ་བ་སའི་ཌེང་གི་ལེན་ཏེ། ཝ་ཨེན་ཌོ། ཝ་འགྲོ་ནི་མི་འདུག་ཨ། ཨེན་ཌོ། སུ། ཨ་ནི། འདི་ཀེམ་ར་ག་ར་ཀོ་ར་ཀོ་ར་རྒྱག་པ་རེད་ཧ་ནེ་རེད། ཀེམ་ར་འདི་ཞིག་གི་ཨེ་ལི་ད་སྟོན་རྒྱུ་རེད་ཡ། ཐ་མ་ཡར་འགྲོ། ཨོ་ད་དེ་ད་མོག་མོག་ཏིབ་གཉིས་པ་དེ་ལུས་འདི་ན་ཡོ། དེ། མོག་མོག་དང་པོ་ཞིག་སྟོན་པ། དེ་མོག་མོག་དང་པོ་དེ་ཡོ། ཨེ་འདི་ལ་ཤེས་ཤིག་ད། མོག་མོག་དེ་པུ་ར་ཨ་མས་བཟོས་རེད་ཡོ། ང་ལིབ་ལེ་གཅིག་པུ་བཟོས་ས་ཡོ། ང་འདི། པགས་དེ་ཚོ་དང་པགས་རྫི་ག་དང་དེ་པུ་ར་ཨ་མས་བྱས་ཡོ། ངེད་ཀྱི་པ་ཤ་དེ་ནང་ལ་ཨ་ནི་མི་ཟ་འགྲོ་ཡོ། འདི་ཆེ་ཤ་ཅིག་ཊེ་སི་ཊི་ཡོ་ངེད་ཀྱི་རེད་ཡོ། མོག་མོག་འདི་ཆེ་འདི་ཉོ་གཉིས་པ་དེ་རེད། ཨ་མ་ཊེ་སི་ཊི་ས་སོ་ད་ཨ་མ་ཁྲོམ་ས་འགྲོ་ཡོད། ད་ཁོ་ལངས་བ་དང་ཁ་ཡོད། ད་ཨ་མ་ཁྲོམ་ས་འགྲོ་ཡོད། མར་ས་ཆགས་འདུག་ད་ཆགས་ལི་ལྡི་ལི་ལས་ད་རིང་གནམ་གཤིས་ཐིབས་དང་ཆགས་འགྲོ་ཡིན་ཟེར། དེ་ད། ད་ལེ་བར་ད་གནམ་གཤིས་ལེ་བར་མ་ཤིན་ལྡི་ལི་ད་པུ་ར་ད་ད་ཚ་འདུག་ཡ། ང་ཚོ་གཅིག་པུ་མ་རེད་ཤི་ད་ལྡི་ལི་ད་ཚ་ཨོ་སི་འདུག་ཡ། ལྡི་ལི་ཁོང་ཚོ་སོ་ར་བཙོང་ངེས་ད་ད། སོ་ར་གྱོན་མི་འདུག་ཡ། ཚ་ཚོ་ཡོད་འདུག་འདི་ད། དེ་གང་ཁོང་ཚོ་ད་བེད་སི་ཊི་ཆེ་ཡར་ད་མ་རེད། ཚ་ཨོ་སི་ཡོད་ད། ང་ཚོའི་ཅུན་ཅུན་ལ་ན་ཡང་ཚ་འོང་འདི་ལ་བེད་བཏགས་པ་ཞིག་ད་ལེགས་པར་ད་གནམ་གཤིས། ད་རིང་གི་ང་ཞོགས་ཀའི་ཆུ་ཚོད་7་པ་ལངས་མ་རེད། 7་པ་ལངས་མེད་ད་གི་ནམ་རྒྱུན་7་པ་ལངས་དུས་ཉི་མ་འོ་ཤར་འདི་ཡ་ཡ། ད་རིང་7་དང་སྐར་མ་45་དེ་ལངས་ཡིན་པ་ཉི་མ་འོ་མི་འདུག་འདི། རླུང་བུ་གྲང་མོ་གྲང་མོ་རྒྱག་ཅིག་འཁྱག་སོང་། ད་རེས་རེད་གནམ་སྐབས་དུ་ལེན། གནམ་གཤིས་སྐྱིད་པོ་རེད་ད་རིང་ཡ་ཆུ་འོ་མོ་དེ། ཨ་མ་འཛིན་མ། ཁྲོམ་ས་བྲོས་རེད། ད་ལོ་ཅ་ལག་དྲང་པོ་བཤད་ན་དམིགས་བསལ་མི་འདུག་ད་གི་ནང་ལོགས་པུ་ར་སྟོང་པ་རེད་ད། ཕ་ལས་དམིགས་བསལ་མི་འདུག་ད་ཕྱེད་ཀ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 ་རེད་ད་ཚང་མ། ད། ཅ་ལག་མི་འདུག་ད་དྲང་པོ་བཤད་ན། སྦྱིན་བདག་12་རེད། སྦྱིན་བདག་12་ལ་ལ། འོ་འདི་ལས་མ་ཤེས་ནས་ཅ་ལག་མི་འདུག་ཡ། ཉི་མ་རུ་ན་ཕུལ་ཡ་ད། དེ་ད་དེ་ཕྱེད་ཀ་ཕྱེད་ཀ་ཚང་མ་ཕྱེད་ཀ་ཕྱེད་ཀ་རེད་ད་ཡ། འདི་ཕྱེད་ཀ་འདི་ཕྱེད་ཀ་ད་འདི་གང་པོར་སྟོང་པ་རེད། ཆ་མི་ཆ་འདྲ་ཟེར། ཤ་རག་འགྲོ་ཤ་རག་འགྲོ་ཤ་རག་འདྲ་ད་མ་ག་དུས་ག་དུས་ཡོད་ཡན་དུ་ཤ་རག་ལས། ལོ་རྟག་པར་ཤ་རག་འདུག་ཡ་ད་དེ་འདྲ་ཕ་དེ་གཅིག་ད་མོག་མོག་འདི་ཊའི་མིང་ཧང་མེ། ཆུ་ཚོད་ག་ཚོད་ལ་བཞག་ཡིན། སྐར་མ་15་20་བཞག་ནས་ཨ་ནི་མེད་སོ། ཨོ་འདི་ད་ང་འདི་ལ་སྐར་མ་ག་ཚོད་བཞག་ཡིན་འདི་ཧང་མེ། ལྟ་བ་དེ་འདྲ་ར། Hey Siri, what's the time? ཨོ། ཚང་མ་ལས། 4:44་ད། 44་ལ་དེ་སྐར་མ་4་འགྲོ་ཡིན་པ་ཅིག་ལྟ་ཡ། མེག་སི་མམ་བཞི་ད་འགྲོ་ཡིན་མ་ང་གི་ནས་བཞི་དེ་བཞག 40་ནས་50། ཨོ་12་ལ་བབས་སོ། ཡོ་ད་ད། དེ་ཊིབ་དང་པོ་དེ་བྱས་ར། མོག་མོག་ཊིབ་དང་པོ་དེ་བཏོན་ཚར་བྱས། ད་ཊིབ་གཉིས་པ་དེ་བཏོན་མ་རེད། ཨོ། ད་ད་ཨ་མ་འགྲོ་ཚར་སོང་ཡ། ད་ངས་དེ་ཨ་མ་འགྲོ་ཚར་བྱས་ཆུ་ཚོད་ཕྱེད་ཀ་འདི་བཞག་ཡིན་པ་ཡ། འདི་ད་ལྟ་ཚ་སོ། ད་ད་ཨ་མ་སྐད་བཏང་སོང་ཡ། ཕ་ག་རེ་ཡིན་གཅིག་དྲན་འགྲོ་ལ་སོང་ཡ། ད་ད་རིང་གི་བརྙན་ཐུང་ད་རང་རེད། ད་མོག་མོག་ཡོང་ཚོ་ཟ་ཡིན་པ། ད་ནི་ད་ད་རིང་གི་བརྙན་ཐུང་། ད་རིང་གི་དུས་ད་རིང་གི་ཀོན་ཊེན་ག་རེ་བྱེད་སོང་ཟེར། ཀོན་ཊེན་ག་རེ་བཟོས་ཡིན་པ་ག་རེ་བྱེད་སོང་ཟེར། ཧང་མ་སི་ད་ཀོན་ཊེན་ག་རེ་བྱས་ཡིན་མེད་ཡ། མིང་ག་རེ་སོང་ཟེར་ཀོན་ཊེན་མིང་། ཇུས་གཏོགས་ཝིད་ཨ་མ་འགྲོ་ཡ། ཇུས་གཏོགས་ཝིད་ཨ་མ། ད་ག་ཞིག་ད་ད་རིང་གི་བརྙན་ཐུང་ད་ག་རང་འགྲོ་ཡིན་ར། ད་ད་རིང་བརྙན་ཐུང་ག་འདྲས་འགྲོ་ཆ་ཡིན་མེད་ཧ་མ་སི་ར། ད་ཨ་མ་ནི་འགྲོ་ཟེར་སོང་ཡ། འོ་འདི་ད་མོག་མོག་འདི་ཡ་ཚ་བ་ཆེ། དུས་ཚོད་བསྟན་པ་བེ་རི་ཨེ་རི་ཅིག་ཕྱིན་པ་འོད་རིང་པོ་ཆ་ཤི་ཨ་ནི་ཚང་མ་ལ་དགོངས་འགལ་མེད་ཆེ་ར། ང་ཧ་གུ་ར་ད་རིང་གི་བརྙན་ཐུང་འདི་ག་ལ་བར་ད་པི་ལན་ཅེས་མེད་རྒྱུ་གང་ཅིག་ཨེ་འདྲས་བཟོས་བཞིན་པ་ཡ་ཅིག་ ད་ག་ཞོ་ཅི་ད་ཨེ་འདྲ་རོ་ཆ་ཞོ་ཨ་མ་མཉམ་ཇུས་གཏོགས་བྱེད་ཀྱི་རོ་ཡོ། སོ་སོ་མི་ཚེ་གང་དང་ནང་མི་མི་ཚེ་གང་དང་ཊུའིན་སི་མི་ཚེ་གང་དང་ཅོ་ཅོ་མི་ཚེ་གང་ཚང་མ་ལ་ཇུས་གཏོགས་བྱེད་ཀྱི་རོ་ཆ་ཞོ། ཡ་ཡ། ད་རིང་ད་དམིགས་བསལ་འདི་ལས་མི་ཁྱོད་ཚོ་ཡང་བརྙན་ཐུང་སྤྲོ་བོ་ཞིག་ན་དགའ་རྟགས་འགྲོ་ད་ཚོགས་ཞུགས་བྱེད་ན་ཁ་ལ་ཚོགས་ཞུགས་བྱེད་མེད་ན་བྱེད་བྱེད་འགྲོ་ཨེ་འགྲོ་ལས་མི་ར། ད་རིང་ཡོད་ག་ན་ད་རིང་གི་བརྙན་ཐུང་འདི་ང་རང་གི་ད་ཁ་ལོ་ཅིག་ཨེ་འདྲ་རོ་ཆ་དེ་ཞོ། ཡབ་སོ་ཨ་ནི། ཡབ་ཨ་ནི་རྗེས་བརྙན་ཐུང་ལ་མཇལ་བ་ར། ཨ་ནི་ཆེ་ན་ཆེ་ན་དྲན་ན་འགྲིག་གོ་ད་བརྙན་ཐུང་ག་འདི་སུ་འགྲོ་འགྲོ་ཡོ། ད་བརྙན་ཐུང་འདི་འདི་ཅོག་སོ་རོ་ཆ་སོ་ཇུས་གཏོགས་བྱེད་ཀྱི་རོ་ཆ་སོ་འོང་འདི་ཨ་ནི་བརྙན་ཐུང་འདི་ཡོ། ཇུས་གཏོགས་རང་ལ་བྱ་ཡ་འདི་ལ། ཡ་ཡ་ཨ་ནི་རྗེས་བརྙན་ཐུང་ལ་མཇལ་གོ། ཨ་ནི་ད་ལྟ་ཊུའིན་སི་གི་འགྲོ་ལ་ཡོད་དམ་ཊུའིན་སི་ད་རུ་13་ཟེར་འགྲོ་གསུམ་ཟེར་གི། ཡབ་ཨ་ནི་ཊུའིན་སི་འགྲོ་ར་ཨ་ནི་འཇིགས་པོ་རེད་ཡོ། ད་ཅོ་ཅོ་ཆུ་ཊི་ལེ་ན་ཅོ་ཅོ་ཆུ་ཊི་ལེ་རེད་གཞན་པ་ཡོད་རོ་ར། ཡ་ཨ་ནི་གཟིགས་གཟིགས་ཅི་ག་ཚེ་རིང་ལ་ཚང་མ་ལ་ཚེ་རིང་བོད་རྒྱལ་ལོ་སྤུན་ཀྱག་ཚོ།